སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ད་རིང་གི་སྒྲུང་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། བཀྲ་ཤིས་དང་ཀ་ལུ་ཞེས་པའི་སྒྲུང་དེ་ཨ་ནི་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་དང་ཀ་ལུ་ཞེས་པའི་སྒྲུང་དེ་རྩོམ་པ་པོ་ད་ལྟ་རྒྱ་གར་གྱི་ཝི་ནི་ཏ་ཀྲིཤ་ན་དང་ཨ་ནི་ཁོ་རང་ལ་ཡ་ཕྱག་ལས་རོགས་པ་གནང་མཁན་སུ་བི་ཏ་མིས་ཏྲི་དང་རི་ཏུ་སིང་ཁོ་རང་གཉིས་རེད་འདུག་ཨ་ནི་འདི་ང་ཚོ་བོད་ཡིག་ཐོག་ལ་ཚུར་བསྒྱུར་གནང་མཁན་དེ་བསྟན་འཛིན་རིག་གསལ་ལགས་དང་ཨ་ནི་ངག་དབང་ཀུན་དགའ་ལགས་དེ་ཨ་ནི་ཁོ་རང་ལ་ཕྱག་རོགས་གནང་མཁན་རེད་ཤག་ཨ་ནི་ད་རིང་གི་ང་ཚོ་གི་སྒྲུང་བཀྲ་ཤིས་དང་ཀ་ལུ་ཞེས་པའི་སྒྲུང་དེ་འདུག་སེ་རེད་འདུག་ཐེངས་དང་པོར་བཀྲ་ཤིས་ཀྱིས་ལྡུམ་རའི་ནང་ནས་སྔོ་ཚལ་འཐུ་བཞིན་ཡོད། ཁོས་ཀྲོ་མ་ཀྲོ་དམར་པོ་དང་རྡོ་ལུ་མ་སོས་པ། ད་དུང་མཛུབ་ཚེ་ལྗང་གུ་བཅས་བཏུས་ཡོད། རྨོ་མོས། བཀྲ་ཤིས་བྱས་པ་བཟང་། ད་ཁྱོད་སོང་ནས་ཞོག་ཁོག་འགའ་ཡང་འཐུས་ཤོག་ཅེས་བཤད། བཀྲ་ཤིས་ཀྱིས་ལྗོན་ཤིང་དང་འཁྲི་ཤིང་། རྩི་ཤིང་བཅས་ཚང་མར་བལྟས། འོན་ཀྱང་ཞོག་ཁོག་གཅིག་ཀྱང་མ་མཐོང་། བཀྲ་ཤིས་ཀྱིས་སླེ་བོ་སྟོང་པ་ཐང་ལ་འཇོག་བཞིན། རྨོ་མོ། ཞོག་ཁོག་ད་དུང་སྨིན་མི་འདུག་ཅེས་བཤད། རྨོ་མོས། བཀྲ་ཤིས། སྨིན་མེད་པ་མ་རེད། ཞིབ་ཏུ་ལྟོས་དང་ཞོག་ཁོག་མང་པོ་ཡོད། ཅེས་བཤད། བཀྲ་ཤིས་སླར་ཡང་ལྡུམ་རའི་ནང་དུ་སོང་། ཀ་ལུ་ཁོ་ཡི་རྗེས་དེད་ནས་སོང་། བཀྲ་ཤིས་ཀ་ལུའི་རྗེས་ལ་རྒྱུག་བཞིན། ཀ་ལུ། མཚམས་ཞོག་ལྡུམ་རའི་ནང་དུ་ལྟོ་ཞིག་མ་ཐོངས། ཞེས་བཤད། བཀྲ་ཤིས་ཀྱིས་ཀ་ལུས་ས་འདྲུ་བཞིན་པ་མཐོང་སོང་། ཁྱོད་ཀྱིས་བསམ་ན་སའི་ནང་དུ་ཅི་ཞིག་ཡོད་དམ། སའི་ནང་དུ་ཞོག་ཁོག་ཆེན་པོ་ཆེན་པོ་ཡོད། བཀྲ་ཤིས་ཀྱིས་སླེ་བོའི་ནང་དུ་ཞོག་ཁོག་བཞག་སྟེ། ཀ་ལུ། ཁྱོད་ཀྱིས་བྱས་པ་བཟང་། ཁྱོད་ཀྱིས་ཞོག་ཁོག་རྙེད་འདུག་ཅེས་དགའ་བའི་ངང་བཤད། འོ་ལགས་སོ། ཨ་ནི་ད་རིང་གི་ང་ཚོ་གི་ཀ་ལུ་དང་བཀྲ་ཤིས་ཞེས་པའི་སྒྲུང་དེ་ཨ་ནི་དེའི་བར་དུ་རེད་འདུག་འོ་ལགས་སོ། ཨ་ནི་དེའི་གཞུག་ལ་ཨ་ནི་སྒྲུང་དེ་གི་ནང་དོན་གཙོ་བོ་ག་རེ་འདུག་ཞུས་པ་ཡིན་ན། ངས་བྱས་ན་ཨ་ནི་མཚམས་རེ་ལ་ད་ང་ཚོ་མི་ལ་ཡ་ནུས་པ་ཡོད་ན་ཡང་ཨ་ནི་ནུས་པ་དེ་དུས་ཐོག་ལ་སྟོན་མ་ཐུབ་པ་དང་། ཨ་ནི་དུད་འགྲོ་ཡིན་ན་ཨ་ནི་ཅིག་དུད་འགྲོ་དེ་གའི་དེ་གའི་ཨ་ནི་ཡང་ཅིག་གི་ནུས་པ་དེ་ཨ་ནི་སྟོན་ཐུབ་ཡ་གི་དེ་འདྲ་གི་ཨ་ནི་ཅིག་དེ་འདྲ་གི་དུས་ཚོད་ཅིག་ཡོད་དུས་སྐབས་སུ་ཨ་ནི་ང་ཚོ་གི་ག་དུས་ཡིན་ནའི་ལས་ཨ་ནི་ཅིག་དུད་འགྲོ་དེ་གའི་དེ་ལ་ཨ་ནི་ཅིག་བྱམས་སྐྱོང་གནང་ཡ་དང་དེ་འདྲ་འདྲ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་ག་ནང་བཞིན་ཨ་ནི་ང་ཚོ་གི་ཨ་ནི་སོ་སོ་གི་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་དེ་ལ་ཡ་ཨ་ནི་ཐེངས་མ་གཅིག་ཕྱག་ལས་དེ་གནང་ནས་འབད་བརྩོན་དེ་གནང་ནས་འདི་ལ་ཅིག་ཡོང་གི་མི་འདུག་བྱས་ཅིག་ཕར་བློས་གཏོང་མ་གནང་བྱས་ཨ་ནི་ཡང་བསྐྱར་དེ་ལ་ཡ་ཨ་ནི་འབད་བརྩོན་གནང་དགོས་རེད་བསམ་གི་འདུག་གང་ཡིན་ཟེར་ན་དེའི་སྒྲུང་དེ་ནང་ལ་ཨ་ནི་བཀྲ་ཤིས་ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་དང་པོ་དེ་ལ་ཡ་ཁོ་རང་ལ་ཞོག་ཁོག་དེ་མ་རྙེད་པ་རེད་བ། ཡིན་ནའི་ལས་གཞུག་གུ་ལ་ཡང་བསྐྱར་ཨ་ནི་ཀ་ལུ་གིས་ཁོ་རང་ལ་ད་རོགས་པ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གཉིས་ལ་ད་ཞོག་ཁོག་དེ་རྙེད་པ་རེད་བ། སོང་ཙང་ཨ་ནི་ང་ཚོ་གིས་ཨ་ནི་བྱ་བཞག་ག་རེ་ཡིན་ནའི་ལས་རེད། དེ་ཚོ་ཨ་ནི་སྒྲུབ་ཡའི་ཆེད་དུ་ཨ་ནི་འབད་བརྩོན་དེ་ཨ་ནི་ཐེངས་མ་གཅིག་གཉིས་མ་ཡིན་པ་བྱས་ཨ་ནི་ཡང་ནས་ཡང་དུ་ཨ་ནི་འབད་བརྩོན་གནང་དགོས་རེད་བྱས་བྱས་དེ་འདྲ་བྱས་ནས་ནང་དོན་དེ་ཨ་ནི་དེ་འདྲ་བོ་ཞིག་མཐོང་གི་འདུག་ལ། ཐུགས་རྗེ་གནང་།